སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་3དང་ཕྱི་ཟླ་9པའི་ཚེས་པ་12། རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་འདིའི་ནང་དུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་ཁུལ་སུའི་ཏན་ནང་ཞབས་སོར་འཁོད་ནས། མཛད་འཕྲིན་དངོས་སུ་དབུ་འཛུགས་མཛད་ཡོད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་ཁང་དངོས་སུ་དབུ་འབྱེད་གནང་བའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་ཁང་དུ་རྒྱ་རིགས་འབྲེལ་མཐུད་པ་གསར་པ་བསྐོ་གཞག་གནང་བའི་སྐོར། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྒྱལ་སྤྱིའི་ནང་པའི་མཛའ་འབྲེལ་གླེང་སྟེགས་ཚོགས་འདུར་མཉམ་ཞུགས་གནང་བའི་སྐོར། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་ལ་དམིགས་ཏེ། ལྔ་དང་50འི་ཚོགས་འདུ་ཞིག་འཚོགས་གཏན་འཁེལ་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཅིག་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་བཅས། ད་རིང་གི་གསར་འགྱུར་ལས་རིམ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་རྒྱལ་ཁབ་སུའི་ཏན་གྱི་ལྷོ་ངོས་གྲོང་ཁྱེར་མཱལ་མོའི་ནང་ཞབས་སོར་བདེ་བར་འཁོད་པ་མ་ཟད། མཛད་འཕྲིན་དངོས་སུ་དབུ་འཛུགས་གནང་ཟིན་འདུག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གྲོང་ཁྱེར་དེར་ཁ་སང་ཚེས་པ་11ཉིན་ཞབས་སོར་འཁོད་ནས། ད་རིང་ཚེས་པ་12ཞོགས་པ་དང་ཐོག་ཆིབས་བསྒྱུར་གསོལ་འདེབས་ཞུ་མཁན། སུའི་ཏན་IM རོགས་ཚོགས་ནས་ལོན་ཌོན་སྐུ་ཚབ་དོན་ཁང་དང་མཉམ་རུབ་སྒོ་ནས། ས་གནས་སུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་ཞུས་པ་དེར་དབུ་བཞུགས་མཛད་འདུག་ད་ལན་ཡུལ་དེར་ཆིབས་བསྒྱུར་བསྐྱངས་དོན་གཙོ་བོ། Individuale Manisco Help IM ཞེས་འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་ནས་བཟུང་སྟེ། བོད་མིར་རོགས་རམ་གནང་མཁན་སུའི་ཏན་རོགས་ཚོགས་དེ་བཙུགས་ནས་ལོ་80འཁོར་བའི་དུས་དྲན་སྲུང་བརྩི་དང་བསྟུན། མང་ཚོགས་ལ་བདེ་སྐྱིད་ཀྱི་ཐབས་ལམ་དང་ཞི་བདེའི་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། IM རོགས་ཚོགས་དེ་ཡིས་དེ་སྔ་2011ལོར་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡུལ་དེར་གདན་འདྲེན་ཞུས་ཡོད་པ་རེད། ཕྱོགས་མཚུངས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡུལ་དེར་གནས་སྡོད་བྱེད་མཁན་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ལ་མཇལ་ཁ་བཀའ་སློབ་དང་། ཡུལ་དེའི་གསར་ཁང་ཆེ་གྲས་གཉིས་ཙམ་གྱི་བཅར་འདྲི་དང་ལེན་མཛད་རྒྱུ་སོགས་ཉིན་གྲངས་གཉིས་ཀྱི་མཛད་འཆར་ཡོད་པ་རེད། གཞི་རྩའི་ཐེངས་འདིར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་རྒྱལ་ཁབ་བཞི་སུའི་ཏན་དང་དེ་རྗེས་ནེ་དར་ལེནྜ། འཇར་མ་ནི། སུའི་ཙེར་ལན་བཅས་རིམ་པར་ཟླ་བ་འདིའི་ཟླ་མཇུག་བར་དུ་ཆིབས་བསྒྱུར་མཛད་འཆར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་དང་བདེ་དོན་ཚོགས་པའི་བསྟི་གནས་ཁང་ད་རིང་རེས་གཟའ་ལྷག་པའི་ཉིན་དབུ་འབྱེད་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པ་དང་འབྲེལ་ཡོད་ལས་བྱེད་རྣམ་པ་མཉམ་ཞུགས་གནང་འདུག་འཛིན་སྐྱོང་སྦྱོང་བརྡར་དང་བདེ་དོན་ཚོགས་པ་འདི་བཞིན་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་ཁྱབ་ཁོངས་གཅིག་ཆགས་ཀྱི་ཡོད། 2017ཕྱི་ཟླ་9པའི་ཚེས་པ་22ལ་ད་ལྟ་ཚོགས་པ་དེབ་སྐྱེལ་ཞུ་ཐུབ་པ་ཅིག་གནས་སྟངས་དེ་འདྲ་བྱུང་བ་རེད། དེ་ད་ལྟ་ཚོགས་པ་དེབ་སྐྱེལ་ཞུས་པ་དེ་ཡང་ད་ལྟ་ཅིག་ཧི་མ་ཅལ་མངའ་སྡེ་རིམ་པའི་གི་ཚོགས་པ་ཅིག་གི་ཆགས་བསྡད་ཀྱི་ཡོད། ཚོགས་པ་དེའི་མིང་ལ་ད་ལྟ་དཔེ་དེ་དྲ་རྒྱ་དེ་གཟིགས་མེད་པ་འདྲ། ད་ལྟ་ཚོགས་པའི་མིང་དེ་ལ་Administrative Training དང་Welfare Society ཟེར་ཅིག་དེ་འདྲ་ཅིག་ཚོགས་པ་དེ་གི་མིང་དེ་འདྲ་ཅིག་ཐོག་ལ་དེབ་སྐྱེལ་ཞུས་ཡོད་ཟེར་སྙན་སེང་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་དང་བདེ་དོན་ཚོགས་པའི་བསྟི་གནས་ཁང་འཛུགས་སྐྲུན་དང་། ཁྲིམས་མཐུན་དེབ་སྐྱེལ་བཅས་ཡོངས་སུ་ལེགས་པར་གྲུབ་ནས། ད་ཆ་ལོ་གཅིག་ཏག་ཏག་འཁོར་བ་དང་བསྟུན་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ནས་དངོས་སུ་དབུ་འབྱེད་གནང་ཡོད་པ་རེད། ཨ་ནི་ད་ང་ཚོའི་ཕྱོགས་གཅིག་ནས་ད་ལན་ད་སྣེ་ལེན་ཁང་འདི་འཛིན་སྐྱོང་གི་ཟབ་སྦྱོང་གནང་ས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཡང་ཕྱོགས་གཉིས་བལྟས་པ་ཡིན་ན་ད་བོད་ནང་ནས་ཕེབས་མཁན་ཉུང་རུ་འགྲོ་གི་ཡོད་པ་ལ་བརྟེན་ནས་ད་དེ་ང་ཚོ་འགྱུར་བ་ཞིག་བཏང་བཞག་པ་རེད། འདི་ཡོང་དུས་སྒང་ད་ཡང་བོད་ནང་ཕེབས་མཁན་ཉུང་རུ་འགྲོ་གི་འདུག་ཟེར་ཡོང་དུས་སྒང་ལ་བོད་ནང་གི་གནས་སྟངས་འདི་ཡག་རུ་འགྲོ་བ་རེད་ཟེར་ན་འགྲོ་ཡོད་མ་རེད། བོད་ནང་གི་གནས་སྟངས་ཛ་དྲག་ད་ལྟའི་ལྷག་བསྡད་ཡོད་རེད། དམིགས་བསལ་ད་2008རྗེས་སུ་ཨ་ནི་བལ་ཡུལ་གྱི་ས་མཚམས་ཁག་ལ་དམ་དྲག་ཤུགས་ཆེ་རུ་འགྲོ་བ་ལ་བརྟེན་ནས་ད་ཕེབས་ཐུབ་ཀྱི་མེད་ཙང་སྣེ་ལེན་ཁང་འདིར་ད་ལྟ་བོད་ནས་ཕེབས་མཁན་ད་འགའ་ཤས་ཤིག་རྒྱབ་ལོགས་བཞུགས་ཤག་ཉུང་ཤས་ཅིག་ལས་ཡོད་མ་རེད། འདི་ཡིན་དུས་སྒང་ལ་ཡང་འགའ་ཤས་ཀྱིས་ཡང་འགྲེལ་བཤད་རྒྱག་ཡ་གཅིག་ལ་འོ་ད་སྣེ་ལེན་ཁང་སྟོང་པ་རེད་ཤག་བོད་ནས་ཡོང་མཁན་མི་འདུག་ཟེར་དུས་སྒང་ལ་བོད་ནང་གི་གནས་སྟངས་དེ་ཡང་ཡག་རུ་འགྲོ་གི་ཡོད་པ་ཅིག་ཡང་འགྲེལ་བཤད་རྒྱག་མཁན་གོ་བ་ལེན་སྲིད་པ་ཞིག་རེད། དེ་རྩ་བ་ནས་མ་རེད། བོད་ནང་ད་ལྟ་ཡིན་ནའི་འཐབ་རྩོད་རྩོད་དང་རྩོད་བཞིན་པ་རེད། གང་ལྟར་འཛིན་སྐྱོང་སྦྱོང་བརྡར་ལྟེ་གནས་ཁང་འདི་བརྒྱུད་ནས་ཅིག་གང་ལྟར་བོད་ཆོས་རིག་གཞུང་བོད་མི་རིགས་ཀྱི་རྩ་དོན་འཐབ་རྩོད་ཨ་ནི་འཛམ་གླིང་སྤྱི་ལ་ཡང་ད་ང་ཚོ་ཅིག་ངོམ་ཆོག་ཡ་གི་ད་བོད་ནང་ཆོས་རིག་གཞུང་དེ་ཚོ་གྲས་ཅིག་དོ་སྣང་སླེབས་ཐུབ་ཡ་དང་ཨ་ནི་སེམས་ཁུར་ཡོང་ཐུབ་ཡ་དེ་འདྲས་ཀྱི་དམིགས་ཚད་ཅིག་ཟིན་ནས་ཕྱག་ལས་ཅིག་ད་ ཕལ་ཆེར་དེ་འདྲའི་གི་འགོ་བརྩམ་དགོས་རེད། གནང་དགོས་རེད། ནས་དེ་འདྲའི་གི་ཐོག་ནས་འགན་ཁུར་བཞེས་ཐུབ་པ་ཡིན་ན་ཏན་ཏན་གི་ཐུགས་ཕན་གསོས་ཡ་དང་དེའི་ཐོག་ནས་འཕྲལ་དང་ཕུགས་གཉིས་ཀ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་ས་རེད་བསམ་གྱི་འདུག་དེ་འདྲ་ནི་འབྲེལ་ཡོད་ཚང་མས་ནི་དེའི་ཐོག་ལ་ཡང་ཐུགས་ཁུར་དང་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་ཁང་འདི་གཙོ་བོ་གཞུང་འབྲེལ་གྱི་སྦྱོང་བརྡར་གནང་ས་ཞིག་རེད་འདུག་ཀྱང་། མ་འོངས་པར་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལས་ཁུངས་ཁག་ནས་སྦྱོང་བརྡར་གནང་དགོས་པ་རིགས་འབྲེལ་ཡོད་ལས་ཁུངས་ཨ་མའི་བརྒྱུད་ནས་དཔལ་ལྡན་བཀའ་ཤག་ནས་ཆོག་མཆན་བྱུང་མཚམས་གཡར་པོ་གནང་རྒྱུ་རེད་འདུག། ད་ལྟ་ང་ཚོའི་ཚོགས་ཁང་ཡོད་བསྡད་པ་འདི་ཚོགས་ཁང་ད་ངོ་མ་རྙིང་པ་འདི་ཆེན་པོ་འདི་བྱས། ཕལ་ཆེར་འདི་ནང་ལོགས་ལ་མི་250་ཅིག་གིས་ང་ཚོ་ཚོགས་ཐུབ་ཡ་གི་མཐུན་རྐྱེན་ཡོད་རེད། ཨ་ནི་དེ་ནས་ད་རིང་འཐུས་མི་ཚོགས་ཁང་འདི་མི་ད་ལྟ་གུ་ཡངས་པོ་བྱས་ན་མི་84་བྱས། ཨ་ནི་ཅིག་ཏོག་ཙམ་ཡང་མི་མང་སླེབས་ཟེར་ན་ཞབས་བཀྱག་སྒྲིག་པ་འདྲ་བྱས་ན་མི་115་16་ཤོང་ཡག་གི་ཚོགས་ཁང་གཅིག་བྱས། ཨ་ནི་གཞན་ཚོགས་ཁང་གཉིས་དེ་ནང་ལོགས་ལ་ད་མ་འོངས་པ་ལ་འཆར་གཞི་ནང་ལོགས་ལ་ད་ལྟ་ཨེག་སི་ཀིའུ་ཊིབ་ཀོན་ཕ་རེན་སི་ཧོལ་གཅིག་བཟོ་ཡག་གི་ང་ཚོས་ད་ལྟ་ཞབས་དེ་ཚོགས་ཁང་གཉིས་ཡོད། དེའི་ནང་ལོགས་ལ་ཡ་ད་ཨེག་སི་ཀིའུ་ཊིབ་ཀོན་ཕ་རེན་སི་ཧོལ་བྱས་ནས་མི་20་20་ཀོན་ཕ་རེན་སི་ཧོལ། ད་དེ་གས་དེ་གཞི་ནས་ད་ལྟ་ད་ཅིག་བཟོ་བཅོས་རྒྱག་ཡག་དང་ཨ་ནི་མཐུན་རྐྱེན་བཀའ་འཁྲོལ་ཞུ་ཡག་དང་དེ་གས་དེ་ཁོ་བང་རིམ་ནང་ལ་བསྡད་ཡོད་རེད། བྱས་ཙང་ད་ལྟ་ཡོད་བཞིན་པ་དེ་ཚོགས་ཁང་བཞི་ཡོད། ཆེ་ཆུང་ཆུང་ང་གཉིས་དང་ཆེ་གཅིག་བྱས་འབྲིང་ང་གཅིག་བྱས་བཞི་ཡོད། ད་ལྟའི་ཆ་ལ་གཞུང་འབྲེལ་རང་གི་ཟབ་སྦྱོང་སྦྱོང་བརྡར་ཁང་ཡིན། ཨ་ནི་གཞུང་འབྲེལ་མ་ཡིན་པ་སུ་གཅིག་ལ་གཡར་ནས་ད་འགྲིག་གི་མེད། ཨ་ནི་ད་མ་འོངས་པ་ལ་ཡང་ཅིག་གཞུང་གི་ལས་ཁུངས་ཀྱི་ཁྱབ་ཁོངས་དཔེར་ན་སྨན་རྩིས་ཁང་ཡིན་ན་རེད། དེ་ག་ནང་བཞིན་ལྡོག་པ་ཚོགས་པ་ཡིན་ན་རེད། དེ་ག་ནང་བཞིན་ཅིག་ནོར་བུ་གླིང་ག་ཡིན་ན་རེད། ཆོས་རིག་གི་ཁྱབ་ཁོངས་དང་ཨ་ནི་ཅིག་བོད་ཀྱི་དཔེ་མཛོད་ཁང་ཡིན་ན་དེ་གས་ཀྱི་ཡང་སོ་སོའི་ལས་ཁུངས་ཨ་མའི་གི་བརྒྱུད་ནས་ཡ་ཨ་ནི་ཟབ་སྦྱོང་དེ་འདྲ་ཞིག་ཚོགས་ཀྱི་ཡིན། ཨ་ནི་ཚོགས་ཡ་ལ་ཡ་རྒྱབ་གཉེར་གནང་རོགས་བྱེད་ཟེར་བྱས་ནས་ཨ་ནི་ལས་ཁུངས་དེ་ནས་རྒྱབ་གཉེར་བཀའ་ཤག་ལ་ཕུལ་ནས་བཀའ་ཤག་གི་བཀའ་འཁྲོལ་ཐོན་ན་ཡང་ང་ཚོས་ཅིག་རིག་གཞུང་སྡེ་ཚན་དང་ཁྱབ་ཁོངས་མང་པོ་ཅིག་ཡང་གཞུང་འབྲེལ་གཞུང་རང་གི་ལས་ཁུངས་མེད་ན་ཡང་དེ་ནང་ཡང་ཟབ་སྦྱོང་ཚོགས་ཡག་གི་ལམ་ཁ་ཅིག་ཡོད་དེ་རེད་ཞུ་ཡིན། ཨ་རིར་བཅའ་བཞུགས་ཚུལ་ཁྲིམས་རྒྱ་མཚོ་ལགས་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་གསར་པར་བསྐོ་བཞག་གནང་འདུག། དེ་ཡང་དཔལ་ལྡན་བཀའ་ཤག་གི་བཀའ་ཡིག་ནང་གསལ། ཚུལ་ཁྲིམས་རྒྱ་མཚོ་ལགས་2018་ལོའི་ཕྱི་ཟླ་10་པའི་ཚེས་པ་8་ནས་བཟུང་སྟེ། ལོ་གཅིག་གི་རིང་ལ་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་སུ་དྲུང་ལས་གནས་རིམ་ཚད་མཉམ་ཐོག་རྒྱ་རིགས་འབྲེལ་མཐུད་པར་དམིགས་བསལ་བསྐོ་བཞག་གནང་བ་ཞིག་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལེས་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བྱམས་བརྩེ་ཉམས་ལེན་འབྲེལ་མཐུད་ཁང་། International Network of Love in Action ཞེས་པ་དང་། ཡོངས་ཁྱབ་ནང་པའི་ཤེས་ཡོན་ཐེབས་རྩ་ཁང་། Universal Buddhist Education Foundation ཞེས་པ་གཉིས་ཀྱིས་གོ་སྒྲིག་གནང་བའི་ནང་བསྟན་དང་ཚོང་ལས་ཐོག་རྒྱལ་སྤྱིའི་ནང་པའི་མཛའ་འབྲེལ་གླེང་སྟེགས་ཞེས་པའི་ཚོགས་འདུའི་སྟེང་ཆེད་ཕེབས་གནང་འདུག། སྐབས་དེར་དམིགས་བསལ་སྐུ་མགྲོན་དུ་བཀའ་ཟུར་པད་མ་ཆོས་འབྱོར་མཆོག་ཕེབས་གནང་འདུག། ཚོགས་འདུའི་དགོས་པ་དམིགས་ཡུལ་ནི་རྒྱལ་སྤྱིའི་ནང་པའི་མཛའ་འབྲེལ་ཚོགས་པའི་ས་གནས་ཡན་ལག་ཚོགས་པ་ཁག་གི་ཚོགས་མི་རྣམས་མཉམ་འཛོམས་ཀྱིས་ནང་བསྟན་དང་ཚོང་ལས་ཐོག་བསམ་ཚུལ་བརྗེ་ལེན་དང་གོ་རྟོགས་ཀྱི་ཆུ་ཚད་གོང་མཐོར་གཏོང་རྒྱུའི་ཆེད་དུ་རེད་འདུག། གཞན་ཡང་ཆོས་རིག་བཀའ་བློན་མཆོག་ལོས་ཨན་ཇེ་ལེས་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ནང་པའི་ཆོས་ཚོགས་ཁག་བཞི་ལ་གཟིགས་སྐོར་དང་། བྱང་ཨ་རིའི་ཀ་ལི་ཧྥོར་ནི་ཡ་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་འདུའི་ཐོག་གཙོ་བཞུགས་བཅས་གནང་འདུག། བོད་མིའི་སྒྲིག་འཛུགས་བཀའ་ཤག་གི་དགོངས་གཞི་ལྟར་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་སྔ་ལོ་2017་གྱི་ཕྱི་ཟླ་10་པའི་ནང་རྒྱལ་སྤྱིའི་མཁས་དབང་གི་མངའ་སྡེ་50འི་ཚོགས་འདུ་ཞིག་དང་། འདི་ལོ་2018་ཀྱི་ཕྱི་ཟླ་8་པའི་ནང་མངའ་སྡེ་50འི་གཞོན་སྐྱེས་ཚོགས་འདུ་བཅས་ཚོགས་འདུ་རིམ་པ་ཁག་གཉིས་སྐོང་ཚོགས་གནང་གྲུབ་ནས། ད་ལན་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གོ་སྒྲིག་འོག་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་ལ་དམིགས་ཏེ་མངའ་སྡེ་50འི་ཚོགས་འདུ་ཚན་པ་གསུམ་པ་དེ་སྐོང་ཚོགས་གནང་གཏན་འཁེལ་འདུག། བོད་མི་རྣམས་རང་ཁ་རང་གསོ་ཐུབ་རྒྱུར་དམིགས་པའི་ཚོགས་འདུ་འདི་བཞིན་སང་ཉིན་ཕྱི་ཟླ་9་པའི་ཚེས་པ་13་ཉིན་གྱི་ཕྱི་དྲོ་རྡ་སྟེང་ཧྥོར་ཅུན་མགྲོན་ཁང་དུ་འགོ་འཛུགས་ཀྱིས་ཚེས་པ་16་ཉིན་མཇུག་སྒྲིལ་གྱི་འདུག། ཚོགས་འདུའི་ཐོག་མཁས་དབང་དང་ཁྱད་མཁས་མི་སྣ། སློབ་སྟོན་པ། རོགས་ཚོགས་ཀྱི་སྐུ་ཚབ། སྤྱི་ཚོགས་ཀྱི་འཐུས་མི། བོད་ཀྱི་གྲོགས་པོ་གྲོགས་མོ་སོགས་དོན་གཉེར་བ་མི་གྲངས་200་ལྷག་མཉམ་འཛོམས་ཀྱིས། ཁོང་རྣམ་པས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མི་ཉམས་རྒྱུན་འཛིན་དང་། ད་ག་ནང་བཞིན་སྤྱི་ཚོགས་ཀྱི་འཚོ་རྟེན་དང་ཤེས་ཡོན་འཕྲོད་བསྟེན་བཅས་ཡར་རྒྱས་གོང་འཕེལ་གཏོང་ཆེད་དུ། འཆར་གཞི་གསར་བ་དང་ཐབས་ལམ་གསར་བ་འཚོལ་ཐབས་བཅས། གནད་དོན་གཙོ་བོ་བཞིའི་སྒོ་ནས་གོ་བསྡུར་སྦྱང་བཤད་གནང་རྒྱུ་རེད་འདུག། དེ་ནས་ཡིད་སྐྱོའི་གནས་ཚུལ་ཞིག་ལ། ཁ་སང་རེས་གཟའ་མིག་དམར་ཉིན་རྒྱབ། བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲུང་ཡིག་ཚང་ཁྱབ་ཁོངས་ལོ་རྒྱུས་བྲིས་རྩོམ་ཚན་པ་དང་། བར་བརྒལ་ལས་སྒོའི་སྡེ་ཚན་གྱི་ཡིག་སྐྱེལ་བསྟན་འཛིན་ནོར་འཛོམས་ལགས་འདས་གྲོངས་སུ་གྱུར་བ་དང་། དེར་བརྟེན་ད་རིང་ཉིན་རྒྱབ་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་གི་སྲི་ཞུ་ལས་བྱེད་རྣམས་ལྷན་འཛོམས་ཐོག་ཚེ་འདས་དེ་ཉིད་ཀྱི་ཚེ་རབས་ཕྲེང་བར་བསགས་པའི་སྡིག་སྒྲིབ་བྱང་ཞིང་དག་ནས་ མངོན་མཐོ་ངེས་ལེགས་ཀྱི་གོ་འཕང་མགྱོགས་ནས་མྱུར་དུ་ཐོབ་པའི་སྨོན་ལམ་ཆེན་པོ་ཚོགས་ཡོད་པ་རེད། དེ་རྗེས་མྱ་ངན་གུས་འདུད་མཚོན་ཆེད་དུ་དབུས་ལས་ཁུངས་ཁག་ལས་མཚམས་བཞག་འདུག་ཚེ་འདས་བསྟན་འཛིན་ནོར་འཛོམས་ལགས་1981ལོར་འཁྲུངས་ཤིང་། རྡ་སྟེང་བོད་ཁྱིམ་སློབ་གྲྭ་ནས་གཞི་རིམ་སློབ་གྲྭ་ཐོན་པ་དང་། ཕྱི་ལོ་2003ལོར་ཤེས་རིག་ལས་ཁུངས་སུ་དང་ཐོག་ཚོད་ལྟའི་ཡི་གེ་དང་། དེ་ནས་2004ལོར་ལས་བྱེད་ངོ་མར་བསྐོ་གཞག་བྱུང་འདུག་ད་བར་དབུས་འོས་བསྡུ་ལས་ཁང་དང་ཕྱི་དྲིལ་ལས་ཁུངས། བཀའ་དྲུང་ཡིག་ཚང་ཁྱབ་ཁོངས། ལོ་རྒྱུས་བྲིས་རྩོམ་དང་བར་བརྒལ་ལས་བགོས་སྡེ་ཚན་བཅས་ཀྱི་ནང་། ཁྱོན་ལོ་10ལྷག་བོད་མིའི་སྒྲིག་འཛུགས་ཀྱི་ཡིག་སྐྱེལ་གྱི་ཕྱག་ལས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་བར་དུ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་གསར་ཁང་ནས་ཉིན་ལྟར་རྒྱང་སྲིང་ཞུ་བཞིན་ཡོད་པའི་ཉིན་རེའི་གསར་འགྱུར་ཁག་དང་ཆིབས་བསྒྱུར་མཛད་འཕྲིན། གཞུང་འབྲེལ་ལས་རིམ་ཁག་བཅས་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་ཁྲའི་ལོ་ཐོ་དེ་གཟིགས་རོགས་གནང་། བོད་ཀྱི་སྨན་རྩིས་ཁང་གི་ལེ་ཚན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་གཟའ་འཁོར་གཅིག་གི་རྩིས་ཁྲའི་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཤམ་གྱི་རྩིས་ཁྲ་ནི་བོད་ཟླ་8པའི་ཚེས་4ནས་ཚེས་10དང་། སྤྱི་ཟླ་9པའི་ཚེས་13ནས་19བར་ཡིན། དེ་རིང་ཚེས་ཆད་ལྷག་གང་ཡང་མེད། ཚེས་ཆ་བཟང་བ་གཉིས་ཡོད། དེ་དག་ནི་བོད་ཚེས་4 ཕྱི་ཚེས་13རེས་གཟའ་ཕུར་བུ་དང་། བོད་ཚེས་8 ཕྱི་ཚེས་17རེས་གཟའ་ཟླ་བ་བཅས་ཡིན། སྐབས་འདིར་འབྱུང་འཕྲོད་བཟང་བས་རླུང་རྟ་དར་ལྕོག་འཛུགས་པ། དགའ་སྟོན་བྱེད་པ། དབང་བསྐུར་བ། བསྟན་བཅོས་རྩོམ་པ། ལྷ་ཁང་དང་མཆོད་རྟེན་སོགས་ཀྱི་རྨང་འདིང་བ། ཁྱིམ་གསར་འཛིན་པའམ་ཁང་པ་སྤོ་བ། ཚོང་ལས་གསར་འཛུགས། སྐས་ཞིང་འཛུགས་པ། ཆང་ས་དང་བག་མ་གཏོང་ལེན་སོགས་ལ་བཟང་བ་ཡོད། ཡིན་ཡང་ཐུགས་སྣང་དགོས་རྒྱུ་ལ་གོང་གི་ཚེས་ཆ་རྣམས་བཟང་ན་ཡང་། གལ་ཏེ་གཟའ་འདི་རང་ཉིད་ཀྱི་གཤེད་སར་འཁེལ་གྱི་ཡོད་ན་གལ་ཆེའི་དོན་གཉེར་རྣམས་འགོ་བརྩམ་མི་རུང་། བོད་ཚེས་8 ཕྱི་ཚེས་17ཉིན་ཀླུ་ཐེབས་འཁེལ་ཡོད་པས་ཀླུ་བསང་ཀླུ་གཏོར་དང་ཀླུ་ཡི་ཆོ་ག་གནང་ན་བཟང་བ་ཡོད། ལྷག་པར་དུ་ཀླུ་ནད་བཏབ་པའི་མི་ལ་ཕན་ཐོགས་ཆེ། དེ་ཉིན་ཆུ་ཚ་ཡང་འཁེལ་འདུག་པས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ལ་ཇ་ཚང་ནང་ཆུ་བཙགས་པའི་གཏོར་ཆེན་དེ་ངེས་པར་དུ་གནང་དགོས། ལས་དོན་གལ་ཆེའི་རིགས་ཆོག་བསང་བྱང་མེ་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། གཞན་ཡང་གཟའ་འཁོར་འདི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་འཁེལ་བའི་ཕྱོགས་ཤ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་དང་། བོད་ཚེས་8ཉིན་ཕུང་པོ་དུར་ཁྲོད་དུ་འཁྱེར་མི་རུང་བས་ཐུགས་སྣང་གནང་དགོས། རྩིས་ཁྲའི་གལ་ཆེ་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མར་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།